བེ་བི་ཆུང་ལེན་ག་འགྲོ་བསྡད་ཡོད་རེད། ཨ་ཕ་ང་གཉིས། ཆར་པ་རྒྱག་སྐྱིད་མདོག་ཆགས་ཟེར་ར། ཨ་ཆུ། ད་ང་ཚོ་ཀེམ་བཞི་པ་ལ་སླེབས་ཡིན། དེ་རིང་ང་ཚོ་གཉིས་གུང་སེང་ར། ཡེ་ཤེས་ང་གཉིས། ཡེ་ཤེས། ཨ། ག་ལེ། ང་འཐོམ་སོང་ཡ། རྩེད་མོ་རྩེ་ས་ནི། ད་ཁ་མར་བཏང་། ཆིང་དེ། རྩེད་མོ་འདིར་ཁྲིད་ཡིན་པ། དེ་རིང་ང་གཉིས་གུང་སེང་ར། བྱེ་མ་ནམ་རྒྱུན་ཁྲིད་དུས་ཚོད་རག་མེད་ད་ཡ། དཔེ་ཡག་པོ། དེ་ང་གཏོང་ཡ་རེད། ཆིང་། ག་ས་ཡོད། ཆིང་ཐུགས་རྗེ་གནང་ལ་ད། དགའ་ལྡན་གྱི་ཀོ་ཕི་ཤོབ། ཨ་ཕ་ཡར་ཆི། ཨ་ཕ་ཡར་ཆི། ཝ། ད་ཨ་ཕ་ཇུས་བཏུང་ད་ཡེ་ཤེས། ཇུས་བཏུང་ད་བྲོ་བ་ག་འདྲ་ད། བྲོ་ཞིམ་པོ་རེད། ང་འདི་བཏུང་ཡ་རེད། མངར་མོ་བླུགས་དང་། བླུགས་ཡོད་ཀྱི་མ་རེད། ཨ་ཕ་ཇུས། ཨ་མ་ཀོལ་ཌི་ཀོ་ཕི། ཕྲུ་གུ་ཆུང་ཆུང་གཉིས། ཙི་ཙི་དང་། སྤེ་ར་བཏང་ཡ་མང་དྲགས་ཡོད། ཨ་ཕ་འོ་ཅི། ཤོག་ཨ་ཕ་འོ་ཅི་མེད། ཨ་ཕ་འོ་ཅི་མེད། ཨ་ཕ་འོ་ཅི། ཤོག་ཨ་ཕ་འཆམ་པོ་ཅི་མེད། ཨ་ཕ་འགྲོ་ཡི་ད། ཡ་ཡ་ང་འགྲོ་ཡི། ཨ་ན་ཨ་ཕ་འཆམ་པོ་ཅི། ཨེ་ད། ཡ་ཡ། དེ་ག་རེ། དེ་མིང་ག་རེ། ལག་པ་ལག་པ་ཨ་ཡུ་དེ་འདི་ཆེ། ཞོགས་པ་བདེ་ལེགས། མེ་ཏོག་བསམ་གཏན་མེ་ཏོག་ཅན་ཟེར། ཨོ་ཡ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 ། ཁ་མེ་ཏོག་དེ་ཆེ་དྲགས་རེད་ཟེར་བྱ། གོ་གོ། གཅིག་དྲགས་མི་ད་ཆེ་ལྔ་དྲགས། ང་ཆང་བཏུང་། ང་ཅི་ནི་མེད་ཀྱི། ཅི་ནི་མེད་ཀྱི་ར། ང་ཚོ་ཇ་འཐུང་སྟེ་ཡག་པོ་བྱོས་ཏེ། ཕར་འགྲོ་ཤོག་བསམ་ནི། ཉིབ་ཇ་བཏང་མེད། ཁྱི་སྙིང་རྗེ་མོ་ཞིག་འདུག་ཁྱི་ནག་པོ་རྫིག་པོ་ཞིག་དེ་ཡག་པོ་འདུག་སིབ་ཏུ་འདུག་དེ་ཡག་པོ་འདུག་ཡ། ཤི་གི་དེ་ང་ཤི། ཡེ་ཤེས་ཆ། ཡེ་ཤེས་ཡ་ལ་ཆ་དེ། ཡེ་ཤེས་སེམས་ཅན་ཞེ་ར་གཅིག་དང་། སོ་སོ་ཞེ་ར་ན། དེ་གཅིག་དེ་ལ་བྱ་མོ་མ་ཆ་ན། ཨ་ནི་ཅི་ལ་ད་བསམ་དེ། ཨ་ནི། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར། འོན་ཀྱང་ཡོད་རེད། ང་བརྙན་ཐུང་ཆེད་བཟོ་ཐུབ་མ་སོང་། དཔེ་དེ་བྱེད་དུ་ག་རེ་ལབ་དགོས་རེད། འགྱོད་པ་སྐྱེས། འགྱོད་པ་སྐྱེས་དུ་མ་རེད་ད། ང་དཔེ་འདི་རེད་ཤག་ག་རེ་ལབ་དགོས་རེད། ལས་ཀ་བྱེད་ར། ཨ་ནི་བཟང་ལས་ཀ་བྱེད། ཨ་ནི་ཕ་ནང་ལ་འགྲོ་ནས་སྤུ་གུ་ལྟ། ཨ་ནི་བརྙན་ཐུང་བཟོས་བྱེད། དེ་ག་རེ་ལབ་དགོས། ད་དཀའ་ལས་ཁག་པོ་འགྲོ་མང་པོ་ཆགས་རྒྱུ་འགྲོ་ཚོར་གྱི་འདུག་ར། ནང་ལ་ལས་སྤུ་གུ་ད་སྤུ་གུ་གཉིས་ཤོར་ན་དེ་སེ་ལྷོད་ལྷོད་འགྲོ་བྱས་ནས་ཉལ་ཉལ་འགྲོ་ཡོད་དོ། འོ་འདི་བྱས་ནས་བརྙན་ཐུང་ཡུན་རིང་པོ་ཅིག་བཟོ་ཐུབ་མ་སོང་། ད་བརྙན་ཐུང་བཟོས་ཡིན། སྲིད་པ་ན། རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་སྐད་ཆ་དྲི་མཁན་དཔེ་མང་པོ་འདུག་ད་ཟང་ནང་ལ་རྒན་ལགས་དེ་འདྲ་སླེབས་ར། ད་ག་རེ་ཁྱོད་དེང་སང་ཡུ་ཊུབ་ལས་ཅི་ཡང་མི་འདུག་ཨ། བརྙན་ཐུང་ལས་ཅི་ཡང་མི་འདུག་ཨ་ལབ་ཡི་དེ་ར། ཨ་ནི་རྒན་ལགས་དེ་ཁ་ལག་ཟ་མཁན་དེ་འདྲ་ཡང་མི་གཞན་པ་དེ་འདྲ་སྐད་ཆ་དྲིས་ཀྱི་འདུག་ཨ་ནི་བལ་ཡུལ་དང་རྡ་རམ་ས་ལ་དང་འདྲ་ང་རང་ད་ནམ་རྒྱུན་འབྲེལ་བ་ཡོད་རྒྱུ་དེ་འདྲ་ཡོད་ར། དེང་སང་ག་རེ་བརྙན་ཐུང་བཟོས་ཅི་ཡང་མི་འདུག་ཨ་འདྲ་ལབ་ཡི་དེ་ར། གཞན་པ་གས་ཁུལ་ཅིག་མ་རེད་ཟེར། ད་ང་ཚོ་ལས་ཀ་བྱེད་ཨ་ནི་མཉམ་དུ་སྤུ་གུ་བཏང་ཟེར་བྱས་ནས་དེ་ཟེར། དེ་རེད་ཤག་ཁོམ་མ་སོང་། རྗེས་ལ་གང་མང་མང་བཟོས་ཡིན། རྒྱབ་སྐྱོར་གནང་རོགས་གནང་། སྤུ་གུ་སློབ་གྲྭ་འགྲོ་ར་ག་འདྲ་ཞིག་འདུག་ཚོར་ན། སྤུ་གུ་ག་རེ་ཟ། སྤུ་གུ་སློབ་གྲྭ་ལ་དེ་འོང་བུ་བཅོལ་ཁང་ལ་བཏང་ར་ཨ་ནི། ལས་ཀ་ཡོད་དུས་ད་ཏིས་གུ་ཡངས་པོ་འདྲ་བོ་ཅིག་རེད་ཤག་ཟང་ལས་ཀ་བྱེད་བསྡད་ཡོད་ར། ད་ཁོ་དེ་ཉེ་རྩ་ཉེ་ཡོད་མ་ར་ཁྲིད་ལ། གཟའ་ལྷག་པ་དེ་ཚོ་ཏིས་དཀའ་ལས་ཁག་པོ་འདྲ་བོ་རེད་ཤག་ནང་ལ་སྤུ་གུ་མེད་ར་ཡང་སྟོང་ལྷང་ལྷང་འདྲ་ཁྱད་མཚར་ཅིག་འདུག་ཆ་ལེས། ཅི་ནི་མེད་སྐྱོ་ར། ཐུགས་རྗེ། ཅི་ནི་མེད་སྐྱོ། ཨོ་ཡ། ཨོ་ཐུགས་རྗེ། འདི་རེད། སྤུ་གུ་མེད་ན་སྟོང་ལྷང་ལྷང་འགྲོ་རེད་ཤག་ད་དེ་རིང་མ་ནང་འགྲོ་ནང་གཙང་མ་ནམ་རྒྱུན་གཙང་མ་བཟོས་བསྡད་ན་གཅིག་ཁོ་གཡུག་གཅིག་བྱས་བསྡད་ཡིན་ར། འོ་དེ་ཡོད་མ་རེད་ད་ཁྱད་མཚར་ཞིག་འདུག་སྟོང་ལྷང་ལྷང་འགྲོ། ཨོ་སྟོང་ལྷང་ལྷང་འགྲོ། གཟའ་ཉི་མ། གཟའ་ལྷག་པ་གསུམ་པ་རེད། འདི་སྔའི་གི་གཟའ་ལྷག་པ་གཟའ་ལྷག་པ་གཅིག་ལ་སྐྱེས་ར། ཁ་སང་གཟའ་འཁོར་གཅིག་དེ་རིང་གི་གཟའ་འཁོར་གཉིས་པ་འདྲ་བོ་ཞིག་རེད། འོ་དེ་ད་ཡག་པོ་བསྡད་ཡོད་འདུག་ལ། འོ་དེ་འདྲ་རེད་ཤག་ངུ་གི་འདུག་སློབ་གྲྭ་བཞག་ན་ངུ་གི་འདུག་ཁོ་ཚོ། དང་ཤོས་ཁོ་ཚོ་ཁོ་སྙིང་རྗེ་ངུ་ཡི་འདུག་ཉི་མ་དང་པོ་དེ་ལ་སོ་ཁོ་ངུ་ར་དབུགས་ཁོ་རང་བཏང་གི་མི་འདུག་ལ་སྐད་ལ་གི། དཔེ་སྙིང་རྗེ་ཟེར་ར། ཞག་ག་སྐྱེ་ག་འགྲོ་ར་མ་ང་སྙིང་རྗེ་ད་དེ་ཡང་ཡང་སྙིང་རྗེ་ཟེར་ཁོ་སྙིང་རྗེ་རྩེད་མོ་འདྲ་རྩེ་སྒོ་འདྲ་འཐུང་ག་ཞིག་ད། སྤུ་གུ་མང་པོ་འདུག་སྤུ་གུ་མང་པོ་འདུག་ཨ་ལས། བཞག་ན་ཡང་ཡག་པོ་འདུག་ཁོ་སྤུ་གུ་མཉམ་དུ་བཞག་ན་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དང་གཅིག་ཡོད་ར། འོ་འདི་ཁོ་ཤེས་འགྲོ་ཡི་དོ། གཞན་པ་ང་ཚོ་གཅིག་པུ་གི་ཉར་བསྡད་ར་ཁོ་མི་གཞན་པ་མཉམ་དུ་འགྲོ་ཡ་གི་འདི་ཤེས་ཀྱི་མི་འདུག་ཡ། སྤུ་གུ་མཉམ་དུ་བཏང་ར། དང་ཤོས་ག་ཚོད་ད་ཁོ་འདི་རྩེད་མོ་རྩེ་གི་མི་འདུག་ལབ་ཡི་དོ། རྒན་ལགས་ཀྱི་སྤུན་ཀྱག་བུ་མོ་འདྲ་དེ་ཚོ་ལ་ལག་པ་འཐམ་བསྡད་ཡི་དོ། རྗེས་ལ་ཁོ་ག་ལེ་ག་ལ་ཁོམ་ནས་ཁོ་རང་ཁོ་རང་དེ། ཏང་ག་རེ་ཞོན་རེད་དོ། དེ་འདྲ་དེ་ཚང་མ་ཁོ་རང་ཁོ་རང་རྩེད་མོ་རྩེ་གི་འདུག་ལ། ཡང་དེ་སེམས་པ་དགའ་ཉེ་འདྲ་བྱེད། ཁོ་རྩེད་མོ་རྩེ་རྒྱུ་འདི་འདྲ་མཐོང་ར། ཡག་པོ་ད། ཆུ་ཚོད་ག་ཚོད་སྐྱེལ་བ་རེད། ཞོགས་པའི་ཆུ་ཚོད་9་པ་ལ་སྐྱེལ་བ་རེད། ཨ་ནི་དགོང་དག་3་དང་ཕྱེད་ཀ་ལ་སླེབས། ཨ་ལེ་ལེ། དེ་བུ་བཅོལ་ཁང་ལ་སྐྱེལ་ར་ཁོ་ཁ་བདེ་བོ་ཆགས་ཤག་ཨ་ལེ། སྐད་ཆ་མང་ང་ཅིག་ཆགས་ཤག་རེད། མི་ལ་ཏིས་སེ་ཧ་ཧུག་ཚ་རུ་འགྲོ་རྒྱུ་རོ་མཐོང་གི་འདུག་ཧེ་ཧེ་ར་ག་བ་ས་ལག་པ་པ་ཡི་པ་ཡི་པ་ཡི་འདི་འདྲ་གཉིས་ལག་པ་ར་འདི་འདྲ་གཅིག་ཆགས་ཤག་ཁོ་ཨ་ལེ། ཧུར་པོ་ར་ཆགས་ཤག་སྙིང་རྗེ། ཡག་པོ་འདུག་འགྲོ་ཡ་ལ་དཀའ་ངལ་མི་འདུག་ད་ཁོ་འགྲོ་གི་ཡིན་ལབ་ནས་ཤོར་འགྲོ་ཡི་འདུག་ཁོ་སྦག་སྦག་ཞོན་ཡ་ཡོད་ར། རེད་རེད་རེད། ང་འགྲོ་གི་ཡིན་ས་ཨ་མ་དེ། ཇོ་ལགས་དེ་ཁྱི་ཤོ་ལ་ནི་ཁྱི་ནི་བས། ཨ་ལེ། ཨ་ཁོ་ར་མི་འདུག་འོ་དེ་འདྲ་རེད་ཤག་ལགས་སེ་ད་གསོལ་ཇ་ན་བསམ་སྟེ། ལགས་སོ་ཐུགས་རྗེ་ཆེ། གསོལ་ཇ་མངར་མོ། ཨོ་ད་མངར་མོ་ཅིག་བཏུང་ནང་ལ་དེ་འདྲ་བེ་ཇ་བཏུང་ཡོང་པ་ཞོགས་པ། ཨ་ལེ་ལེ་ལེ། མངར་མོ་བཏུང་ཡོང་། རྣམ་དཔྱོད་ཐུག་རེད་ཟེར་ངའི་གྲོགས་མོ་ལང་ཀ་ལ། ལང་ཀ་ལ། ང་ཚོ་ཆ་གཅིག་བཏུང་། རེད། གཞན་མ་ཐུག་ཡ་རག་གི་མིན་ད། བྱེད་ལ་ར་བསམ་སྟེ། ཨ་སེམས་ལས་རེད་སྙིང་རྗེ་རྣམ་དཔྱོད། ཁ་སེམས་ཅི་ལས་ར། ཁ་སེམས་བཟང་ལ་ལས། ཤིང་ཏོག་གོ་ཅིག་ཁྱེར་ནས། ཡེ་ཤེས་ཐུགས་སུ་ལང་ཀ་ཡེ་ཤེས་ཐུགས་སུ་ཆེ་ལང་ཀ་ལ་ཁི་སི། སྦག་སྦག་སྐྱོན་ད། ཡེ་ཤེས་ར། ད་ཡེ་ཤེས་ལ་དྲི་བ་བཀོད་ད། ཡེ་ཤེས་ཆེ་ལ་ད། ཡེ་ཤེས་མི་སྐྲ་དཀར་པོ་ཆགས་ཆགས་ག་ཆི་ཟེར་ལ། ཨ་རེད། ཉེ་ཆར་ཆ་རེ་ག་རེ་དོ་ན་བྱུང་སོང་། ཆང་མང་པོ་གཏོང་བསྟན། ཨ་ཡིན། འདི་བཏུང་ནི་འགྱེད་དོ། འདི་བཏུང་ནི་འགྱེད་དོ། ཡེ་ཤེས་ལ་དྲི་བ་དྲིས་ད་ཨ་ནམ་ཅི། སྐྲ་དཀར་ཨ་ལ་ཅི་སྐྲ་དཀར་པོ་ཆགས་ཏེ་སྐྲ་དེ་ཚོན་བཏང་མེད་དེ། ཉི་མ་ཚོན་བཏང་ནས་སེ། ཉི་མ་ཚོན་རྐྱང་བཏང་ནས་ན་བྱུང་། དེ་རིང་གནམ་གཤིས་ཡག་པོ་ཞིག་འདུག་ར། གནམ་གཤིས་ཡག་པོ་འདུག་ར། Cheers. ད་ཞིམ་པོ་བཟོ་གི་འདུག་སྐྱིད་པོ་འདུག་ར་བསྡད་ས། འདི་ཡག་པོ་ཆ་མཐུན་སོང་། ཆ་མཐུན་ས་དཔེ་ཡག་པོ་འདུག་སི་ལ་ཞིག་འདུག་ར། ང་ཁྱི་མེད། ཨ་ནི་རྣམ་ཅོ་ག་འགྲོ་ཡ་དེ་འདྲ། དགའ་ལྡན། དགའ་ལྡན་ལ་འགྲོ་ཡ་རྒན་ནོ། རྒན་ལ་ཁོ་ར་རྒྱ་གར་ཡང་སེ་ཡང་སེ། རྒན་ ཙམ། དེ་ཡིན་དེ་བརྙན་ཐུང་བཟོས་ནས་བླུགས་མ་གཏོགས་ཡ། ཡང་མི་དེ་ཚོ་བག་ལ་དྲིས་དང་རྒན་དེང་སང་ག་རེ་བྱེད་ཀྱི་འདུག་སིས་ཇོན་དང་བཟོས་མེད། ཨ་ལེ། ཉིན་ཉིན་ག་དེ་ལྟ་དེ་འོ་ར་གམ་དུ་ཅོ་ནི་གོ་ན་དོ། རེད། རེད། ང་རྒན་ལགས་ཐུགས་རྗེ་གནང་ཟེར་ཡ་ཟེར་མཁན་མང་པོ་ཡོད། སྐྱིད་པོ་འདུག་ར་འདུག་ར། ཁུ་སིམ་པ་ར་ཞི་བདེ་རེད་ཤག་ཟང་ཟིང་ང་མེད་དེ་ར། ཞི་བདེ་ཆེ། དགའ་ལྡན་འགྲོ། འབྲས་སྤུངས་འགྲོ། ཀེམ་གསུམ་པ་འགྲོ། ཀེམ་ཚོ་ར། མོན་གྷོ་འགྲོ། ད་ང་ཚོ་མོག་མོག་བཟོས་ད་རེད། རེས་གཟའ་ལྷག་པ་ལ་སྐྱུར་ཟས་མོག་མོག་ནམ་རྒྱུན་ཞིམ་པོ་ཆགས་དེ། དེ་ཡེ་ཤེས། ཡེ་ཤེས་དང་རྣམ་དཔྱོད་ཀྱི་འདི་རེད་ད་ག་རེ་དགའ་ཤོས་ཁ་ལག་ཕར་སྐྲ་ཕར་བཟོས་པ། ཨོ་ད་བསམ་གཏན་བཟང་ལེ་ཡིན། ནང་མོག་མོག་བཟོས་འདུག་མོག་མོག་ཟ་དེ། མོག་མོག་ཞིམ་པོ་ཞིག་བཟོས་ཤག་དེ་མོག་མོག་བཟོ་མཁན་རྣམ་དཔྱོད་རེད་ཟེར། མཉམ་དུ་ཟེར་རང་ཕ་རུ་པ་རུ་ཆེ། ཕ་རུ་པ་རུ་ཆེ་ལབ་སང་ཚེའུ་དང་། པགས་པ་སྐྲ་སྐྲ་ཤོད་ད་ཤ་རྣམ་དཔྱོད་ད་ཟེར། རྗེས་མ་མོག་མོག་ཟ་ཡིན་ན་སྐད་བཏང་མ་གཏོགས་ཡ་རོགས་པ་དགོས་ན། ཡིན་ནས། ང་སྐད་བཏང་ཡོང་གི་ད་མཚམས་མཚམས་ཟ་བཏང་ལ། ཤོག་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 ན་སྐད་བཏང་ང་ལེའོ། ཤོག་ཤོག་ན་ཤོག་པགས་པ་སྐྲ་བོ་ཞིམ་པོ་འདུག་ར། ནས་སྦྲང་མ་རང་རེ་བསྡད་འདུག་བསམ་མ། ད་ང་ཚོ་མོག་མོག་ཟ་ཚར་ནས་བསྡད། ཆུ་ཁ་སྐོམ་ཟ་བསྡད་ཡོད་རེད། མོག་མོག་བཟོ་བ་རེད་བྱས་ཙང་ང་ཚོ་གསུམ་གྱིས་ག་རོ་ཟ། མེད་མེད་མེད་རེད། ད་ཡེ་ཤེས་ད་དཀའ་ལས་ཁག་ཤི་ད་སྐྱོ་སྐྱོ། སི་ཝེ་མཉམ་དུ་ཟ། སི་ཝེ་མཉམ་དུ་འོན་ཏེ་ཟ་མཁན་སུ་ཡོད་རེད། རྣམ་དཔྱོད་ཉོས་ནས་ཁྱེར་ཤག་སེ། དེ་ངེད་ལ་མང་ཁྲལ་ཉོས་ནས་ཁྱེར་ཤིང་ཏོག་དཀོན་མཆོག་གི་དོ་ཅིག་ང་ཚོ་ཆུ་གང་དགོས་ས་དེ་འདུག་མོག་མོག་ཟ་ས། ཤིང་འབྲས་སམ། ཡག་པོ་ར་ཤ། མཚམས་མཚམས་ཡག་པོ་ར་མི་འདུག་ཡང་སྐམ་སྐྱོ་འགྲོ། ཡག་པོ་ཤ། ཨ་ཤི་མོག་མོག་དོན་དུ་ཟ་ཞིག་མོག་ཙག་ཅིག་གང་ཙག་ཟ། མོག་ཙག་གསུམ་ཟོས་ར་གཉིས་ཁོ་ཟ་ཕྱི་མ་ང་གཉིས་ཟ་ཡིན། ར། ང་གི་བསམ་དོན་ཞིམ་པོ་ཞུ་ས། བསམ་དོན་དེ་ཟ་དེ། ཨོ།